ངོར་དབང་ཆོས་ལྡན་གྱིས་ད་བླ་བྲང་ཆེ་ཁག་ལྔ་ཞུས་ན་འདྲ། གྲྭ་ཚང་ཆེ་ཁག་ལྔ་ཞུས་ན་འདྲ། དེ་གའི་ལྔ་པོ་དེའི་ནང་ནས་ད་གཙོ་བོ་ཀླུ་སྡིངས་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་ཤར་ཆེན་གྱི་གདུང་རྒྱུད་ཀྱིས་བསྐྱངས་པ་འབའ་ཞིག་ཡིན་པ་རེད། དེ་མིན་ཐང་རྩེ་དང་ཕན་བདེ་དང་ཁང་གསར། ད་བླ་བྲང་གསུམ་དང་དེ་བཞིན་གྱི་ད་ཁང་སེ་དང་བཅས་པ་དེ་གའི་བཞི་པོ་དེ་ལ། དེ་ནས་སྤྱིར་ཐང་རྩེ་དང་ཁང་གསར་ལ་ཡང་ད་གདུང་རྒྱུད་ཀྱིས་བསྐྱངས་སྲོལ་ཡོད་པ་མ་ཟད། ཡང་ཡང་སྲིད་ངོས་འཛིན་བྱེད་སྲོལ་ཡོད་པ་ཡིན་པ། དེ་འདྲ་ཅིག་ཀྱང་ཡོད་རེད། ད་དེ་ཅིག་ག་འདྲ་ཟེར་དགོས་རེད། བླ་བྲང་ཁག་བྱུང་ཚུལ་འདྲ་པོ་ཅིག་ཡིན། དེ་ནས་ད་ལྟ་དེ་ཁམས་ཚན་18་བྱུང་ཚུལ་དེ་ད་ཁམས་ཚན་ཐམས་ཅད་དུས་འདི་དུས་ཆགས་པ་རེད་ཟེར་ཡ་འདྲ་པོ་གསལ་པོ་ཞུ་ཤེས་ཡ་མི་འདུག་ཡིན་ནའི་ལོ་རྒྱུས་ཐོག་ལ་ངོར་དབང་པས་ད་ཁམས་ཚན་18་བྱུང་ཡོད་པ་དེ། མི་ཉག་ཁམས་ཚན། རོང་པོ་ཁམས་ཚན། འབུམ་པ་ཁམས་ཚན། འདན་མ་ཁམས་ཚན། ཉག་རེ་ཁམས་ཚན། སྤོམ་པོ་ར་ཁམས་ཚན། ཆུ་མདོས་ཁམས་ཚན། གློ་བོ་ཁམས་ཚན། གླིང་པ་ཁམས་ཚན། ཞལ་བདེ་ཁམས་ཚན། ལྷོ་པ་ཁམས་ཚན། ད་དེ་གས་དེ་11་པོ་དེ་དུས་ཕྱིས་སུ་དངོས་སུ་ཡོད་པའི་ཁམས་ཚན་11་དེ་རེད། ལོ་རྒྱུས་ཐོག་བྱུང་མྱོང་བའི་གི་ད་ཁམས་ཚན་18་ཞུ་ཡ་དེ་11་དེའི་སྟེང་དུ་ག་སི་ཁམས་ཚན། ཟིལ་གནོན་ཁམས་ཚན། དེ་གཉིས་དེ་ཕྱིས་སུ་ད་འབུམ་པ་ཁམས་ཚན་གྱི་ཁོངས་སུ་འདུས་སོང་བ་རེད། དེ་ནས་ཕ་ར་ཁམས་ཚན་དང་ཚུར་ཁང་ཁམས་ཚན་གཉིས་པོ་དེ་ཉག་རེ་ཁམས་ཚན་གྱི་ཁོངས་སུ་འདུས་སོང་བ་ཞིག་ཡིན་པ་རེད། དེ་ནས་ཨ་མདོ་ཁམས་ཚན་དང་མགོ་ལོག་ཁམས་ཚན་གཉིས་པོ་དེ་ཕྱིས་སུ་ད་ལྟ་རོང་པོ་ཁམས་ཚན་གྱི་ཁོངས་སུ་འདུས་སོང་བ་རེད། དེ་ནས་ད་ཁམས་ཚན་གཅིག་གསེར་ཀོང་ཁམས་ཚན་ཟེར་ཡ་གཅིག་དང་ཡང་ན་སྤྲེལ་ཁང་ཤར་ཟེར་ཡ་ཅིག་རེད། དེ་སྤྲེའུ་ཁམས་ཚན་མིན་འགྲོ་བསམ་ས་རེད། ད་དེ་གཉིས་གང་ཡིན་ན་ད་གཅིག་གང་ད་བྱེད་དུས་ལ་ད་གསེར་ཀོང་ཁམས་ཚན་ཡིན་ན་གསེར་ཀོང་ཁམས་ཚན་དེ་ཕལ་ཆེར་སྤོམ་པོ་ར་ཁམས་ཚན་གྱི་ཁོངས་སུ་འདུས་སོང་བ་ན་རེད་གསུང་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད། གལ་སྲིད་ད་སྤྲེའུ་ཁམས་ཚན་ཟེར་ཡ་དེ་ཡིན་ན་སྤྲེལ་ཁང་ཤར་ཟེར་ཡ་དེ་ཕྱིས་སུ་ད་གྲྭ་ཤག་ཆེན་པོ་ཅིག་ཏུ་གྱུར་སོང་བ་མ་གཏོགས་དམིགས་བསལ་གྱི་དེ་ལ་ཡ་ཁམས་ཚན་འདིའི་ཁོངས་སུ་འདུས་པ་རེད་ཟེར་ཡ་ད་མེད་པ་འདྲ། དེ་འདྲ་བྱེད་དུས་ཙང་ན་ད་ཁམས་ཚན་18་ཡོད་པ་རེད། ཁམས་ཚན་ཟེར་ཡ་དེ་དེ་ནས་གྲྭ་རྒྱུན་རྣམས་ཕེབས་དུས་ལ་གཙོ་བོ་ད་ལྟ་དེ་ལུང་ཁུངས་སོ་སོ་ནས་ཕེབས་པ་གཙོ་བོ། དེ་ནས་གྲྭ་སའི་ནང་དུ་ལ་ཡང་ཐོབ་ཁུངས་ལ་གཞིགས་པའི་དེ་ནས་ཁམས་ཚན་སོ་སོས་བདག་པོ་སྤྲད། དེ་ནས་བཞུགས་ས་ཡིན་ན་འདྲ། སློབ་གཉེར་ཡིན་ན་འདྲ། ད་སྒྲིག་ཁྲིམས་ཡིན་ན་འདྲ། དེ་ཚོ་ཚང་མ་ལ་ཁམས་ཚན་དེ་གས་འགན་འཁུར་དགོས་ཀྱི་ཡོད་པ། ད་དེ་འདྲས་དེ་གའི་འགྲོ་སྟངས་ཅིག་ཡིན་ས་རེད། ད་དེ་ལྟར་གྲྭ་ཚང་ཆེ་ཁག་ལྔ་དང་ཁམས་ཚན་18་ཆགས་སོང་བ་དེ་ལ་བརྟེན་ནས། དེ་ནས་ལོ་རྒྱུས་ཐོག་གི་ངོར་དབང་ཆོས་ལྡན་དེ་དཔལ་ལྡན་ས་སྐྱ་པའི་ད་གྲྭ་ས་ཆེ་ཤོས་ཅིག་ཏུ་དེ་ནས་འཕེལ་རྒྱས་བྱུང་སོང་བ་དེ་འདྲ་ཅིག་རེད། ད་དེ་ད་ལྟ་ཞུ་ཡ་གི་དེ་ནས་དེ་ཡིན་ད། གཙོ་བོ་དེ་ནས་གྲྭ་ཚང་དང་ཁམས་ཚན་འཕེལ་རྒྱས་བྱུང་ཚུལ་འདྲ་པོ་ཞིག་ད་ཁམས་ཚན་དེ་དག་གི་དེ་ནས་ཡོང་ཁུངས་འདྲ་པོ་གི་གྲྭ་སའི་ཐོབ་ཁུངས་འདྲ་པོ་ད་དེ་ཚོ་འདིར་བཤད་མ་དགོས་པ་བྱས། ད་དེ་ནས་ད་ལྟ་དེ་དོན་དག་གསུམ་པ་འདྲ་པོ་དེ། དེ་ནས་ངོར་དབང་ཆོས་ལྡན་གྱི་ད་གདན་རབས་རིམ་བྱོན་བྱོན་ཚུལ་འདྲ་པོ་གཅིག་དང་ཁོང་རྣམ་པའི་ད་མཛད་པ་འཕྲིན་ལས་གཙོ་བོ་འདྲ་པོ་ཅིག་ཞུས་ན། ད་གདན་རབས་དེ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ནས་བརྩིས་པའི་ད་བར་དུ་ད་གདན་རབས་78་འདུག་སེ་བྱས་ནས་བྱུང་བ་རེད། ད་གདན་རབས་ཀྱི་གྲངས་ཀ་བརྩི་སྟངས་དེ་ལ་དཔོན་སློབ་བློ་གཏེར་དབང་པོ་གིས་གདན་རབས་ཀྱི་ཁ་སྐོང་མཛད་ཡོང་དུས། དེ་ནས་འཁོར་ལོ་སྡོམ་པ་མུས་ཆེན་སེམས་དཔའ་ཆེན་པོ་ནས། དེ་ནས་གདན་རབས་26་པ་ཤེས་བྱ་བཟང་པོ་གསུངས་ནས། དེ་ནས་དངོས་གནས་བྱས་ན་ད་ཤེས་བྱ་བཟང་པོ་མཁན་ཆེན་ཤེས་བྱ་བཟང་པོ་དེ་གདན་རབས་27པ་རེད་དེ་ཡོད་རེད། དེ་ནས་དཔོན་སློབ་བློ་ལྡན་དབང་པོའི་རྩི་སྟངས་དེ་འཁོར་ལོ་སྡོམ་པ་ནས་གདན་རབས་26པ་གསུངས་དུས་དང་དེའི་གི་གསུང་སྟངས་དེ་གི་དེ་ནས་ངོར་ཆེན་རིན་པོ་ཆེ་དེ་མ་བརྩིས་པའི་བཟོ་བྱས། ངོར་ཆེན་རིན་པོ་ཆེ་ད་གདན་ས་གཙོ་བོ་ཕྱག་འདེབས་གནང་མཁན་བྱས་དེ་རྒྱལ་ཚབ་རིམ་བྱོན་བརྩིས་བཞག་པའི་བཟོ་དེ་འདྲ་ཅིག་མེད་འགྲོ་བསམ་བསམ་ར་ཅིག་དེ་འདྲ་ཅིག་འདུག་དེ་རྩི་སྟངས་གཅིག་རེད། དེ་ནས་ད་ལྟ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་གསུང་རྒྱུན་ཅིག་ལ། དེ་ནས་ད་ལྟ་ངོར་དབང་ཆོས་ལྡན་གྱི་གདན་རབས་བརྩི་དུས། རྡོ་རྗེ་འཆང་ཀུན་དགའ་བཟང་པོ། སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན། འཇམ་དབྱངས་ཤེས་རབ་རྒྱ་མཚོ། རྒྱལ་ཚབ་སྡོམ་པ། ཀུན་དགའ་དབང་ཕྱུག་མཁས་གྲུབ་དཔལ་ལྡན་རྡོ་རྗེ་དེ། ད་མཁས་གྲུབ་དཔལ་ལྡན་རྡོ་རྗེ་དེ་བརྩི་ཡོད་མ་རེད། དེ་འདྲ་བྱེད་དུས་ད་མཁས་གྲུབ་དཔལ་ལྡན་རྡོ་རྗེ་མ་བརྩི་ཡོང་དུས་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་རྩི་སྟངས་དེ་ལ་གདན་རབས་གཅིག་གིས་ཉུང་སོང་བ་དེ་འདྲ་ཞིག་རེད། ད་ད་ལྟའི་དེང་སང་གི་གདན་རབས་རྩི་སྟངས་དེ་ད་ལྟ་མཁན་ཆེན་སངས་རྒྱས་ཕུན་ཚོགས་ཀྱི་གདན་རབས་རྩི་སྟངས་དེ་བྱས་ནས་གཅིག་ནས་ད་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་ནས་གདན་རབས་དང་པོ་བྱས། གཉིས་པ་དེ་མུས་ཆེན་སེམས་དཔའ་ཆེན་པོ་བྱས། འོ་འདུག་ཟེར་ནས་བརྩིས་པ་མ་ཟད། མཁས་གྲུབ་དཔལ་ལྡན་རྡོ་རྗེ་ཡང་བརྩིས་པ། འོ་དེ་འདྲ་ཞིག་རེད། ཕྱིས་ཀྱི་གདན་རབས་རྩི་སྟངས་ཁག་ཅིག་གི་ནང་ལ། གདན་རབས་20པ་རྒྱལ་རྩེ་བ་ངག་དབང་བསོད་ནམས་རྒྱལ་མཚན་མ་བརྩིས་པ་དེ་འདྲ་ཡང་བྱུང་འདུག་ད་ཁོང་གིས་སྤྱིར་བཏང་གི་གདན་ས་ལོ་གཅིག་ཙམ་ནས་མང་པ་བསྐྱངས་ཡོད་ས་མ་རེད། དེ་འདྲ་འདྲ་པོ་ཞིག་བྱེད་དུས་ལས་ད་ཅིག་ད་གདན་རབས་ལ་ཡང་དངོས་སུ་ག་ཚོད་རེད། ཅིག་བསྐོ་བཞག་དང་མ་སོང་ནས་མ་བྱས་པ་རེད་ཟེར་མཁན་འདྲ་པོ། དེ་ནང་བཞིན་གྱི་ད་ལྟ་ཁོང་གིས་གསུང་ངག་ལམ་འབྲས་གསུང་ཡ་དེ་གདན་རབས་ཀྱི་ད་མཁན་ཚབ་འདྲ་པོ་ཅིག་མཛད་ནས་གསུངས་པ་རེད་ཟེར་མཁན་འདྲ་པོ་དེ་འདྲས་ཀྱི་ད་བཤད་སྲོལ་མི་འདྲ་འདྲ་པོ་ཅིག་གིས་ངག་དབང་བསོད་ནམས་རྒྱལ་མཚན་མ་བརྩིས་པ་དེ་འདྲས་བྱུང་འདུག་དེའི་རྐྱེན་པས་ད་ལྟ་ངོར་གྱི་གདན་རབས་རིམ་བྱོན་གྱི་གསོལ་འདེབས་རྣམ་དག་མ་བརྒྱད་པ་དེའི་ནང་ལོགས་ལ་ངག་དབང་བསོད་ནམས་རྒྱལ་མཚན་གྱི་བསྟོད་པ་དེ་མ་ཚུད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་སླེབས་བསྡད་འདུག་དེ་ཡིན་དུས་གང་ལྟར་ད་མཁན་ཆེན་སངས་རྒྱས་ཕུན་ཚོགས་ཀྱིས་ད་གདན་རབས་20པ་ངག་དབང་བསོད་ནམས་རྒྱལ་མཚན་དེ་ཡང་བརྩི་དགོས་གསུངས་ཡོད་རེད། དེ་བརྩི་དུས་དེ་ནས་ད་ལྟ་གདན་རབས་ད་ལྟའི་རྩི་སྟངས་ནང་བཞིན་གྱི་དེ་ནས་78དེ་བརྩི་འགྲོ་གི་ཡོད་པ་མ་ཟད། ད་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་མཁན་ཆེན་རྡོ་རྗེ་འཆང་ཆེན་པོས་གདན་རབས་ཀྱི་ཁ་སྐོང་གི་ཡང་སྐོང་མཛད་གནང་དུས་རྩི་སྟངས་དེ་ད་ད་ལྟའི་མཁན་ཆེན་སངས་རྒྱས་ཕུན་ཚོགས་ཀྱི་རྩི་སྟངས་ད་ག་རང་བྱས་ནས་ད་བར་དུ་གདན་རབས་78དུ་ཟེར་ནས་བརྩིས་གནང་ཡོད་རེད། ད་གདན་རབས་78ཕེབས་པ་ད་རིམ་བྱོན་གྱི་ལོ་རྒྱུས་ཀྱི་ཐོག་གི་གདན་རབས་རྣམ་པས་ད་གཙོ་བོ་དེ་མཛད་པ་འཕྲིན་ལས་བསྐྱངས་གནང་རྒྱུ་དེ་གཙོ་བོ་གང་རེད་ཟེར་ན། ད་རྗེ་བཙུན་གོང་མ་རྣམ་ལྔས་གཙོ་བོ་བྱས་པའི་དེ་ནི་དཔལ་ལྡན་ས་སྐྱ་པའི་རྗེ་བཙུན་གོང་མ་རྣམས་ཀྱི་ཕྱག་བཞེས། དེ་ནས་གཅིག་ནས་ད་ས་སྐྱ་པའི་ཡབ་ཆོས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་འཆད་སྤེལ་མཛད་རྒྱུ་གཙོ་བོར་མཛད་ནས། དེ་ནས་དཔལ་ཀྱེ་རྡོ་རྗེ་དེ་ནང་བཞིན་གྱི་འཁོར་ལོ་བདེ་མཆོག་གསང་འདུས་དུས་འཁོར་འཇིགས་བྱེད་གཤེད་དམར་ཀུན་རིག་ལ་སོགས་པ་ད་མདོར་ན་རྒྱུད་སྡེ་བཞིའི་དབང་ལུང་ཁྲིད་མན་ངག་དེ་སྐད་དེ་ད་གཙོ་བོ་རྒྱུན་འཛིན་དུ་མ་སོང་ནས་དེ་ནི་ཡང་དག་པ་མཛད་ཡོད་པ་མ་ཟད། ཆབས་ཅིག་ད་ཅིག་མདོ་མཚན་ཉིད་ཐེག་པའི་དེ་ནི་གཞུང་ལུགས་ཁག་ལ་འཆད་ཉན་ཡང་ག་ལ་གང་འཚམ་མཛད་ཡོད་པ་ད་དེ་འདྲ་ཞིག་རེད། དེའི་ནང་ནས་ད་ལྷག་པར་དུ་དེ་ནི་ད་ལྟ་ང་རང་ཚོ་ད་ལྟ་ངོར་དབང་པའི་གི་ད་ཕྱག་ལེན་འདྲ་པོ་དེ་ཟེར་བ་རེད་ན་འདྲ། གདན་རབས་རིམ་བྱོན་གྱི་མཛད་པ་འཕྲིན་ལས་སྐྱོང་ཡ་དེ་ནི་གཙོ་ཆེ་ཤོས་དེ་ནི་ཕྱོགས་ཀྱི་ཡུལ་གྲུ་ཁག་ལ་དེ་ནི་ད་ལྟ་ལོ་རྒྱུས་ཐོག་ལ་དེ་ནི་དགོན་པ་གསར་དུ་བཏབ་པ། ཉམས་པ་སླར་གསོ་མཛད་པ་ལ་སོགས་པ་དག་མང་པོ་ཅིག་བྱུང་ཡོད་པ་དེ་འདིར་གཅིག་གཅིག་གཉིས་གཉིས་ཞུ་མི་དགོས་པ་བྱས། ད་ལྟ་དེ་གཅིག་ནས་ཡིན་ན་དཔེར་ན་མདོ་ཁམས་སྡེ་དགེ་ཕྱོགས་སུ་དེ་ནས་དཔེ་མི་སྲིད་པའི་ད་ལྟ་མཛད་པ་འཕྲིན་ལས་རྒྱས་པོ་བྱུང་ཡོད་པ། ད་ དང་དེ་ནང་བཞིན་གྱི་སྒ་སྟོད་ཁུལ་ལ་དེ་ནང་བཞིན་གྱི་དེ་ནི་མཛད་པ་འཕྲིན་ལས་བསྐྱངས་ཡོད་པ་ལ་སོགས་པ། ད་གང་ལྟར་ཅིག་མདོ་སྨད་ཁུལ་ལ་ཡ་དཔལ་ལྡན་ས་སྐྱ་པའི་བསྟན་པ་ཕྱོགས་ཡོངས་ནས་དར་ཞིང་རྒྱས་པར་མཛད་གནང་མཁན་དེ་ངོར་རི་དབང་པའི་གདན་རབས་14་པ་ཤར་ཆེན་བྱམས་པ་ཀུན་དགའ་བཀྲ་ཤིས་ནས་འགོ་བཙུགས་ཏེ་གདན་རབས་རིམ་བྱོན་ཕལ་ཆེ་བ། དེ་ནས་ད་ལྟ་དེ་ཁམས་ཕྱོགས་སུ་ཕེབས་ནས་མཛད་པ་འཕྲིན་ལས་བསྐྱངས་ཡོད་པ། མ་ཟད་པའི་དཔེར་ན་ད་ལྟ་མཁན་ཆེན་སངས་རྒྱས་ཕུན་ཚོགས་ཀྱི་དུས་ལ་དེ་ནས་ད་ལྟ་སྡེ་དགེ་ཆོས་རྒྱལ་རིམ་བྱོན་གྱིས་དེ་ནས་གདན་ཞུས་ལྟར་དུ་མཁན་ཆེན་སངས་རྒྱས་ཕུན་ཚོགས་ཀྱིས་དེ་ནས་སྡེ་དགེ་ཆོས་རྒྱལ་ཆེན་པོ་ད་བསྟན་པ་ཚེ་རིང་ལ། དེ་ནས་ད་ལྟ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ནས་པར་བརྐོ་མཛད་དགོས་པའི་དེ་ནས་བཀའ་གནང་བ་དེའི་བདག་རྐྱེན་ལ་བརྟེན་ནས་དེ་ནས་སྡེ་དགེ་པར་ཁང་གི་ནང་དུ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པར་འཁོད་པ་དང་། མ་ཟད་པའི་ད་ལྟ་དེ་མཁན་ཆེན་བཀྲ་ཤིས་ལྷུན་གྲུབ་ཀྱི་དུས་ལ། དེ་ནས་ད་ལྟ་སྡེ་དགེ་ཆོས་རྒྱལ་ལ་ད་ལྟ་དེ་བསྟན་འགྱུར་ད་པར་བརྐོ་མཛད་དགོས་པའི་དེ་ནས་བདག་རྐྱེན་མཛད་པ་ལ་བརྟེན་ནས། དེ་ནས་སྐུལ་མ་མཛད་པ་ལ་བརྟེན་ནས། དེ་ནས་ད་ལྟ་རྒྱལ་བའི་བསྟན་འགྱུར་ཡོངས་སུ་རྫོགས་པ་ད་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཡབ་སྲས་གཉིས་ཀྱི་དུས་ལ་དེ་ནས་ལེགས་གྲུབ་བྱུང་བ་དང་། མ་ཟད་པའི་ད་ལྟ་དེ་ས་སྐྱ་བཀའ་འབུམ་པོད་15་དེ་དེ་ནས་པར་བརྐོ་མཛད་དགོས་པ་དེ་ཡང་མཁན་ཆེན་བཀྲ་ཤིས་ལྷུན་གྲུབ་ཀྱི་དུས་ལ་དེ་ནས་སྐུལ་མ་མཛད་པའི་གི་ལོ་རྒྱུས། འོ་དེ་ལྟ་བུ་གི་ད་མཚོན་པའི་མཛད་པ་འཕྲིན་ལས་བསྐྱངས་པ། དེ་ནས་ལྷག་པར་དུ་ད་ཕྱོགས་ཀྱི་དཔལ་ལྡན་ས་སྐྱ་པའི་དགོན་སྡེ་མང་ཆེ་བ་ཅིག་དེ་ནས་ད་ལྟ་རབ་བྱུང་བསྙེན་རྫོགས་ཀྱི་ད་སྡོམ་པ་ཞུ་ས་གཙོ་བོ་འདྲ་པོ་ཅིག་ད་ལོ་རྒྱུས་ཀྱི་ཐོག་ནས་བྱས་ན་ངོར་རི་དབང་ཆོས་ལྡན་གྱི་གདན་ས་འདི་ལ་དེ་ནས་གཙོ་བོ་རག་ལས་ཀྱི་ཡོད་པ་ད་དེ་འདྲས་དེ་ལོ་རྒྱུས་ཐོག་ནས་གསལ་བསྡད་པ་དེ་འདྲས་ཅིག་རེད་ལ། མ་ཟད་པའི་དཔལ་ས་སྐྱའི་རྗེ་བཙུན་གོང་མ་རྣམ་པ་གི་དེ་ནས་ཕྱག་བཞེས་ཡོངས་སུ་རྫོགས་པ་ད་མ་ཉམས་པ་བསྐྱངས་གནང་བ་དེ་འདྲས་ཅིག་རེད། དཔེར་ན་ད་ལྟ་དེ་འཁོན་གདུང་རིམ་བྱོན་གྱི་ཡི་དམ་གྱི་གཙོ་བོ་དེ་ནས་རྡོ་རྗེ་ཕུར་པའི་ཕྱག་ལེན་དེ་ངོར་རི་དབང་ཆོས་ལྡན་གྱི་ལོ་རྒྱུས་ཐོག་ལ་དེ་ཙམ་དེ་ནས་ག་ཟེར་བར་རྒྱས་མ་ཐུབ་པ་དེ། དེ་ནས་ངོར་ཁང་གསར་མཁན་ཆེན་ངག་དབང་བློ་གྲོས་སྙིང་པོས་དེ་ནས་དེའི་སྐོར་གྱི་ད་ཡིག་ཆ་ཆ་ཚང་མཛད་པ་དེ་དེང་སང་ས་སྐྱ་པ་ཡོངས་ལ་ཡོངས་གྲགས་འདྲ་བོ་ཡིན་པ་མ་ཟད། ངོར་རི་དབང་ཁང་གསར་བླ་བྲང་གི་ནང་དུ་དེ་ནས་ཕུར་པའི་ཕྱག་ལེན་གསར་དུ་བཙུགས་གནང་བ་ལ་སོགས་པ། དེ་ལ་སོགས་པའི་སྒོ་ནས་ད་རྗེ་བཙུན་གོང་མ་རིམ་བྱོན་གྱིས་ད་མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་དེ་ཉིད་ད་ཕྱོགས་ཡོངས་ནས་ཆ་ཚང་ལ་མ་ནོར་བ་ཡོངས་སུ་རྫོགས་པ་དེ་འདྲས་ཤིག་སྐྱོང་གནང་བ་དེ་ད་ངོར་རི་དབང་ཆོས་ལྡན་གྱི་དེ་ནས་བསྟན་འཛིན་མཁྱེན་རབ་རིམ་བྱོན་གྱི་མཛད་པ་འཕྲིན་ལས་གཙོ་བོ་འདྲ་བ་དེ་དེ་རེད།